ཕྱི་ལོ་2024ཕྱི་ཟླ་4པའི་ཚེས་30ཉིན་ཧྥ་རན་སིའི་སྲིད་འཛིན་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མཱ་ཁོང་རྣམ་གཉིས་མཇལ་འཕྲད་བྱུང་འདུག། ཧྥ་རན་སི་གཞུང་གིས་རྒྱལ་ཁབ་ཀྱི་ཆེད་དུ་ཡུན་རིང་འབུར་དུ་ཐོན་པའི་ཕྱག་ལས་གནང་མཁན་མི་སྣ་གྲགས་ཅན་ཁག་ཅིག་ལ་ལ་ལེ་ཇོན་དོ་ནེར་ཞེས་པའི་ཆེས་མཐོ་ཡི་གཟེངས་རྟགས་གནང་སྲོལ་ཡོད་པ་བཞིན། ཚེས་30ཉིན་དེར་བོད་ཀྱི་གྲོགས་པོ་ཧྥ་རན་སི་གྲོས་ཚོགས་གོང་མ་འཐུས་མི་སྐུ་ཞབས་ཨན་དྲེ་ཀ་ཏོ་ལ་མཆོག་ལ་གཟེངས་རྟགས་དེ་གནང་ཡོད་པ་དང་། གཟེངས་རྟགས་འབུལ་བཞེས་མཛད་སྒོ་ཡི་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀྱང་སྐུ་མགྲོན་དུ་གདན་ཞུ་གནང་འདུག། སྐབས་དེར་སྲིད་སྐྱོང་མཆོག་དང་སྲིད་འཛིན་རྣམ་གཉིས་མཇལ་འཕྲད་ཀྱིས་2016ལོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་ཨེ་མ་ནུ་ཨེལ་མཱ་ཁོང་རྣམ་གཉིས་མཇལ་འཕྲད་གནང་ཡུལ་སྐུ་པར་ཞིག་སྤྱན་འབུལ་གྱིས་བོད་དོན་ཐོག་རྒྱབ་སྐྱོར་ཡོང་བའི་དྲན་སྐུལ་གནང་འདུག་པ་དང་། ཧྥ་རན་སིའི་སྲིད་འཛིན་མཆོག་གིས་བོད་མི་ཡི་ཆབ་སྲིད་ཀྱི་དབུ་ཁྲིད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་བ་ཐོག་མ་དེ་ཡིན་པ་མ་ཟད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སིར་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་ཡི་ཉིན་གསུམ་གྱི་སྔོན་དུ་འཁེལ་ཡོད་སྟབས། གནད་དོན་དེ་ནི་ཧྥ་རན་སི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་བར་རྣོ་ངར་ལྡན་པའི་གནད་དོན་ཞིག་ཆགས་རྒྱུ་ཡིན་པ་ཚོད་དཔག་བྱེད་བཞིན་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།